ལགས་སོ། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ངའི་བརྙན་ཐུང་འདི་ཨ་ནི་འགོ་ནས་གཞུག་བར་དུ་གཟིགས་རོགས་གནང་ལབ་ཡིན། Like, comment, share, subscribe དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཤེར་གང་མང་མང་གནང་རོགས་གནང་ལབ་ཞུ་ཡ་ཡིན། ད་ད་ལྟ་ང་གྲོང་སྡེ་F་ལ་འགྲོ་ཡ་ཡིན། ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་སློབ་གྲྭ་གི་མ་བྱན་སྤེན་པ་ཚང་འདུག་འགྲོ་ཡ་ཡིན། ཁ་སང་ཉེ་ཆར་ཁོ་ལ་ནི་དངུལ་ཏོག་ཙམ་སྤྲད་བྱས་ཨ་ནི་མིག་གཤག་བཅོས་བྱེད་ཀྱི་ལགས་སོ། འོ་དེ་ད་ད་ལྟ་ཁོ་མིག་འདི་གཤག་བཅོས་བྱས་ཁོ་ཅེག་ཨབ་འགྲོ་འདུག་འགྲོ་མི་འདུག་ཅིག་ང་འདུག་སོང་ལྟ་བྱས་ཨ་ནི་ཁོ་རང་ལ་སྦྱིན་བདག་གི་དངུལ་ཏོག་ཙམ་སླེབས་སོང་ར། འོ་དེ་སྤྲད་བྱས་ཨ་འདུག་བྱས་ནས་ད་ལྟ་ཁོ་ནང་ལ་འགྲོ་ཡ་ཡིན་རོ། ཨ་ནི་འདི་གི་ཆ་ལ་ད་ལྟ་ང་ཚོ་སུད་སི་ཡིན་པའི་སྐལ་བཟང་ལེགས་བཤད་ལགས་ཀྱིས་ང་ལ་སྒོར་མོ་1800་ཅིག་སྤུ་གུ་རྔན་པ་ཡིན་ལབ་འདུག་བསྐུར་གནང་ཤག་ཨ་ནི་སྐལ་བཟང་ལེགས་བཤད་ལགས་ལ་ནི་སྙིང་ཐག་པ་ནས་ངེད་ཀྱིས་ཐུགས་རྗེ་ཆེ་གནང་ཟེར་ལབ་ནི་ཞུ་གི་ཡོད། ཨ་ནི་ད་ལྟ་བརྙན་ཐུང་མུ་མཐུད་ནས་ཡོད། ཨ་ནི་འགོ་ནས་གཞུག་བར་དུ་གཟིགས་རོགས་གནང་ཟེར་ལབ་ཡིན། ལགས་སོ། ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནི་ཞུ་ཡ་ཡིན་རོ། དང་པོ་དེ་ལ་ད་ད་ལྟ་ང་དེ་ཁ་སང་ཉེ་ཆར་ང་ཁོ་རང་རྩར་འདུག་སླེབས་བྱས་ངས་བརྙན་ཐུང་ཞིག་བཟོས་བཞག་ཡོད་རོ། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངེད་ཀྱིས་ཁ་སང་རྒྱབ་སྐྱོར་དེ་དངུལ་གྱི་ཐོག་ལ་གནང་རོགས་གནང་ཟེར་ལབ་ནས་ཞུས་ཡོད་རོ། འདི་འདྲ་ཡིན་ཙང་ཨ་ནི་ད་ད་ལྟ་དངུལ་ཏོག་ཙམ་ཞིག་ད་ལྟ་འབྱོར་སོང་རོ། འདི་ང་ད་ལྟ་དེ་ཁོ་རང་ཚོ་ལ་སྐྱེལ་ག་སླེབས་ཡོད་རོ། འདི་བྱས་ཨ་ནི་like, comment, share གང་མང་མང་གནང་རོགས་གནང་། སབ་སི་ཀ་རེབ་འདི་དྲན་མེད་མ་བརྗེད་པ་བྱས་བྱེད་རོགས་གནང་ཟེར་ཞུ་ཡི་རོ། ཨ་ནི་ཁོ་རང་དེ་ད་ལྟ་སྨན་ཁང་ལ་ཁ་སང་འགྲོ་ཤག་སྟེ། སྨན་ཁང་ཅེག་ཨབ་འགྲོ་རོ། སྨན་ཁང་ཅེག་ཨབ་འགྲོ་ག་རེ་ག་རེ་བྱས་ཡིན་ལ་ད། ལ། སྨན་ཁང་ལ་ཅེག་ཨབ་འགྲོ་ག་རེ་ག་རེ་བྱས། སྨན་ཁང་ལ་མ་གི་ལ་དང་པོ་ང་ཚོ་དེ་ཡིན་ན་ECG་ལབ་ཀྱི་འདུག ECG་ཨོ། ཨོ་མ་གི་ལ་དེ་ཨི་ཀོ་ཡིན་ན་ཅིག་ལབ་ཀྱི་འདུག་ཨི་ཀོ་ཨོ། མ་གི་ལ་ཡང་དེ་སྦྱར་ཡས་མི་འདུག་འདུག་གློག་གི་ཕར་ཚུར་ཏན་ཏན་ལ་ཕ་གི་བི་ཌི་ཡོ་ལ་ཕར་མཐོང་གི་འདུག་མེ་སོར་འགྲོ་རོ། ཨོ་མེ་སོར་ལ། ཨོ་ཨོ། ཨོ་འདི་བྱེད་ཀྱི་འདུག་ཨ་ནི་ཁྲག་ཅེག་བྱེད་ཀྱི་འདུག་ཨོ་ཨ་ནི་ཌོག་ཊར་གྱིས་ཅེག་བྱས་ཕར་ཚུར་ལཱསི་ཊི་ཨེན་ཌིང་དེ་ལ་ཌོག་ཊར་གྱིས་སྨན་དེ་བྱེད་ཀྱི་འདུག་སྨན་དེ་བྱེད། ཨོ་སྨན་དེ་བྱས་ཙང་ནི་ཚར་ཚར་བྱས། ཨ་ནི་ཅེག་ཨབ་བྱས་ནས་ག་རེ་ལབ། ཅེག་ཨབ་བྱས་ནས་དེ་ལབ་པ་དེ་གཅིག་པ་གཅིག་རྐྱང་ལབ་ཀྱི་འདུག་མ་གི་ལ། ག་རེ་ལབ། མཁལ་མ་དང་སྙིང་དང་དེ་དེ་མ་འདུག་ད་རུ་བཙོང་ཡ་བྱོས་ར་དེ། སི་མོག་བྱེད་ཀྱི་ཡོད་ན་ད་རུ་བཙོང་གི་ཡོད་ན་ད་རུ་ད་བིལ་ཀུལ་མ་ཨ་ཅང་ཅང་མ་བཙོང་ལ། ཨ་ལེ་ལེ་ལེ། སི་མོག་དེ་ཉུང་རུ་བཏང་ས། ཨ་ལེ་ལེ། སྙིང་ལ་རྨ་དེ་འདུག་ཨོ་སྙིང་ལ་རྨ་དང་ད་མཁལ་མ་ལ་ མཁལ་མ་ལ་རྨ་དེ་འདུག་ ད་དེ་ད་རུ་མ་བཙོང་ན་ཁོ་རང་ཁོ་རང་དེ་སོས་འགྲོ་གི་རེད་ས། ཨོ་ཧོ་ཧོ། ནས་སྨན་ད་སྤྲད་སོང་། ད་ད་ལྟ་དེ་ཁྱོད་རང་ཡང་མར་ཅེག་ཨབ་བྱེད་ག་འགྲོ་བྱས་ད་ཅེག་ཨབ་ཡག་པོ་བྱེད་བྱས་ཨ་ནི་ད་ལྟ་ཨ་རག་མ་བཏུང་ལབ་དོ། ཨ་ནི་ཐ་མག་མ་བཏུང་ལབ་དོ། ཨ་ནི་འདི་བཏུང་བ་འདྲ་ཞིག་ན་ཨ་ནི་སྐྱོན་བྱེད་ཀྱི་རེད། ད་ལྟ་ཁྱོད་རང་རྨ་ཆུང་ཆུང་མ་ཞིག་མི་འདུག་ཨ་ནི་ད་ལྟ་ཅེག་ཨབ་བྱེད་འདི་སྨན་སྤྲད་རོགས་ཁྱོད་ལ། ཨོ་དེ། སྨན་སྤྲད་པུ་ར་བྱེད་བྱས་རོགས། དེ་ལ་མི་འདུག་ང་གོང་ཆེན་པོ་རེད། མེ་སོར་ནས་ཉོས་པ། གོང་ཆེན་པོ་རེད། འོ་སྨན་དེ་ཚོ། གོང་ཆེན་པོ་རེད། ད་ཁྱོད་རང་དེ་ཚོ་ད་ལྟ་ཌོག་ཊར་གྱིས་ལབ་འདུག་དེ་ཚོ་རྨ་ཆུང་ཆུང་མ་ཞིག་མི་འདུག་འདི་སྨན་ཟ་ན་སོས་འགྲོ་གི་རེད་ལབ་ལབ་འདུག་ད་ད་ལྟ་ཁྱོད་རང་ཨ་རག་བཏུང་བ་འདྲ་ཞིག་ན་མང་པོ་བཏུང་བ་འདྲ་ཞིག་ན་ཨ་ནི་སོས་གི་མ་རེད། ད་འདི་ལས་ཆེ་རུ་འགྲོ་གི་རེད། ཁ་སང་ཁ་སང་ནང་ནས་ཨ་མ་འདི་ལབ་ནས་ང་ཨ་རག་ཁ་ལ་རྒྱབ་མ་མྱོང་ཡིན་ད། རྒྱབ་མེད་ཁ་ལ། ཨོ་ཁ་ལ་རྒྱབ་མ་མྱོང་། ད་ད་བི་པི་ཅེག་བྱེད་ག་འགྲོ་དུས་ཙམ་པ་ཉི་མ་གཅིག་བཞག་ཉི་མ་གཅིག་རྗེས་ལ་འགྲོ་གི་ཡོད། བི་པི་དགའ་རོགས་ཌའུན་ཆགས་ཤག་ཁ་སང་190་སྒང་བསྡད་པ་འགྲོ་གི། ད་140་84་བསྡད་པ་སླེབས་ཤག་ཉི་མ་གཅིག་གཡུག་ཉི་མ་གཅིག་འགྲོ། ཡང་ད་ད་རིང་བི་པི་ཅེག་བྱེད་ག་འགྲོ་ར། ད་སང་ཉིན་བཞག་གནངས་ཉིན་ག་འགྲོ་ཡང་། རེད་རེད་རེད། ད་ཨ་རག་མ་བཏུང་མ་ཤི། ཨ་རག་ད་ངས་ཨ་མ་ན་རྐྱེན་པ། ད་ན་རྐྱེན་འདུག་ཨ་མ་ཨ་རག་མ་བཏུང་མ་ཤི་ལོ། ད་མིག་བརྟག་དཔྱད་འདི་ག་ཅིག་མིག་བརྟག་དཔྱད་ད་བི་པི་འདི་ཆག་ན། བི་པི་ད་བི་པི་ནོར་མལ་ཆག་ན་ཨ་ནི་འོ་དེ། དེ་ཡིན་ས། ད་ཡིན་ནའི་ཡང་ནོ་ཡང་ལ་སྐད་ཆ་བྱེད་ཀྱི་རེད་བྱས། རེད་རེད། ནོ་ཡང་སྐད་ཆ་བྱེད། ཨ་ནི་བི་པི་ཅེག་བྱེད་རོ། ཨ་ནོར་མལ་ཆགས་སོང་ན་ཨ་ནི་ཁྱེད་རང་མ་ནོར་མལ་འདི་ནོ་ཡང་ཚ་ལ་ཨེ་ཌེ་རེས་ལས་མ་འགྲོ་ཞག་འདི་གོ་རོགས་པ་ཅིག་ཁྲིད། རོགས་པ་ཅིག་གོ་འདུག་ཡང་རོགས་པ། ཁ་སང་ཁྱོད་གཅིག་པོ་འགྲོ་ཡིན་པ། ཁ་སང་ང་གཅིག་པོ་རེད། ག་ཡིན་ཚེ་ཁོ་ཅེག་ཨབ་གཅིག་པོ་རེད། རེད་རེད་རེད། ད་གཤག་བཅོས་བྱེད་ག་འགྲོ་ན། རོགས་པ་གཅིག་པོ་རེད། ཡང་གཅིག་བྱེད་པ་རེད། ང་གཉིས་ཆ་བི་ལན་རེད་བ། རེད་འོང་། གཉིས་ཀ་ ད་གཅིག་ཡོད་ན་ཡང་ཨོ་བཟོ་ཡང་ཁོ་གཅིག་ཨུ་ཚུགས་རྒྱག་ཡོད་རེད། རེད་རེད་རེད་རེད། གཅིག་འདི་ཡིན་ད་འདི་བྱེད་པ་རེད། གཅིག་དེ་ནི་དང་པོ་ནས་བི་ལན་རེད། ཨ་ནི་རོགས་པ་དེ་མ་གོ་ཡོད་ཡོད་རེད། རེད་རེད་རེད་རེད། རེད་རེད། ད་ཁྱེད་རང་རོགས་པ་མི་ཡག་ག་ཅིག་ཁྲིད་དགོས་རེད་ད། རོགས་པ་མི་ད་རྒྱ་དཔོན་ལ་ཡ་ཞུ་བ་ཞུས་ན་མ་གཏོགས། རྒྱ་དཔོན་ལ་ལབ་རྒྱ་དཔོན་སྤེན་པ་ཚེ་རིང་ཨོ། རྒྱ་དཔོན་ལ་ངེད་ཀྱིས་ལབ་ཤོག་མི་རེ་ག་ཅིག་རོགས་པ་ཅིག་བཏང་རོགས་བྱེད་ད་ལོ། ཁོ་མིག་གཤག་བཅོས་བྱེད་ག་འགྲོ་གི་རེད་བ། དེ་ཉིན་མོ་དེ་ལ་ནི་ངེད་ཀྱིས་རོགས་པ་མི་ཡག་ག་ཅིག་བཏང་རོགས་བྱེད་ད་ལོ། ཞག་མ་གཅིག་མ་ཤི་འགོར་རེ་མེད་རེད། ལོ། ཞག་མ་གཅིག་མ་ཤི་འགོར་གི་མེད་རེད། ཁ་སང་ང་ཚོ་ཉེ་ཆར་ད་ལྟ་ཡུལ་ལས་ཅིག་གི་སྐུ་ཞབས་དེ་མིག་གཤག་བཅོས་བྱེད་རེད་བ། ཞག་མ་གཅིག་མ་ག་ལ་བསྡད་རེད། ཞག་མ་གཅིག་བསྡད་རེད། སང་ཉིན་དེ་ལ་མིག་བསྐུ་ཨ་ནི་ཡར་ལོག་སླེབས། ལོག་སླེབས། གཙང་མ་ཆགས་ཨ་ནི་མཇུག་ལ་ཨ་ནི་མིག་ཤེལ་བཟོ་ག་མ་ཅིག་འགྲོ་དགོས་རེད། ལགས་སོ། མིག་ཤེལ་མ་ག་ལ་ཁྱེད་རང་མིག་གི་ལེན་སི་ལྟ་ནས་བཟོ་གི་རེད། འདི་ནང་བཞིན་དེ་ཡང་མིག་ཤེལ་དེ་འཕྲོད་བསྟེན་སྨན་ཁང་ལ་ཡང་བཟོ་གི་རེད། འཕྲོད་བསྟེན་སྨན་ཁང་ལ་ཡང་མིག་ཤེལ་དཔེ་ཡག་པོ་བཟོ་གི་རེད། ལོ། འོ་འདི་བྱས། མ་ག་མ་ག་བཟོ་གི་རེད། དེ་ལ་དེ་ལ་དཔེ་བཟོ་གི་རེད། ཁྱེད་རང་ག་ཅིག་མིག་ཤེལ་གཉིས་དགོས་པ་འདྲ་བྱས་ན། ཧོ་ས། ལགས་སོ། ད་ཨ་རག་མ་བཏུང་མ་ཤི་ཅེ། ཨ་རག་ད་གང་ད་ངས་ཁ་ལ་རྒྱག་མ་སོང་། ཨ་རག་ཅེ་མ་བཏུང་མ་ཤི། ཨ་རག་བཏུང་ན་ཁྱོད་ར་ད་ལྟ་ཨོ་འདུག་ལགས་སོ། སྨན་ཟ་ན་དྲག་གི་འདུག་ལགས་སོ། ལགས་ལགས། ཨ་ནི་སྨན་ཟ་ན་དྲག་གི་ཡོད་ན་རོ་ད་ཨ་རག་བཏུང་ཡ་ཡོད་མ་རེད་ད། ད་ལྟ་ཡང་། ཧོ་ཧོ་ད། མི་ལས་དེ་མི་ཚེ་ར་ར་ཡ་དཀའ་ལས་ཁག་པོ་དཔེ་རེད་བ། ཨོ། ལོ། ད་ཨ་རག་མ་བཏུང་མ་ཤི། ད་སློབ་གྲྭ་མ་བྱན་འགྲོ་ཡིན་པས། འགྲོ་ཡིན། ད་རིང་ཞག་མ་ག་ཚོད་འགྲོ། ཉི་མ་གཉིས། དང་པོ་ད་རིང་ཞག་མ། ཨ་ལེ་ལེ། མིག་དམར་ལྷག་པ། ད་རིང་ མིག་དམར་མིག་དམར་འགོ་ཚུགས་ར་བ། མིག་དམར་ལྷག་པ་གཉིས་ཀ་མ་བྱན་འགྲོ་ཡིན་པ། འགྲོ་ཡིན་འགྲོ་ཡིན། ཨ་ལེ་ད་ནི་ད་ལྟ་ད་འདི་སྨན་འདི་ཚོ་ཏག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 ་ཟ། ཨ་ནི་གཞུག་ལ་ཅེག་ཨབ་ཅིག་རྒྱུག་ར་བ། ཨ་ནི་གཞུག་ལ་ཨ་ནི་ནོར་གཡང་ས་ལ་འགྲོ་བྱས། འཕྲོད་བསྟེན་ང་རང་ཚོ་འཕྲོད་བསྟེན་སྨན་ཁང་འགྲོ་བྱས། ཨ་ནི་འདི་ཏག་ཏག་འདུག་པས་ལྟ། ཁྲག་ཤེད་འདི་ཚོ་ཁྲག་ཤེད་འདི་ཚོ་ཏག་ཏག་ཡོད་པ་འདྲ་བྱས་ན་ཨ་ནི་འདི་འདི་བྱེད། ཨ་ནི་མ་ཅེག་ཨབ་རྒྱག་དཔོན་ལ་ཞུས། མི་རོགས་པ་ཅིག་བཏང་རོགས་བྱེད་ད་ལབ་རོགས། ཞག་མ་གཅིག་འགོར་གི་རེད་ཁྱེད་རང་གཤག་བཅོས་བྱས་ལ། ལོ། ཨ་ནི་འདི་ཡ་དགོངས་པ་ཞུས་སློབ་གྲྭ་ལ། ཞག་མ་གཅིག་ཧབ་ད་གཤག་བཅོས་བྱས་ཚར་ན་ཁྱེད་རང་ཀམ་སེ་ཀམ་ཞག་མ་15ཁྱེད་རང་རེས་འགོར། ཞག་མ་15མིན་ན་ཧབ་ཏ་གཅིག་ཧབ་ཏ་གཅིག་ཞག་མ་15རེས་འགོར་ཁྱེད་རང་ཡིན་གཅིག་མིན་གཅིག་འགོར། ལོ། ཨ་ནི་གཤག་བཅོས་བྱས་ཚར་ན་ཁྱེད་རང་དགོངས་པ་ཡ་དགོངས་པ་སྤྲད་ལབ་ན་དགོངས་པ་སྤྲད་ཀྱི་རེད་བ། སྤྲད་ཡིན་པ་རེད་བ། དེ་ཤུལ་རིང་ང་ཁྱེད་རང་རོགས་པ་གིས་འདི་ཨེ་ཅེས་བྱེད་ཀྱི་རེད་བ། ལས་ཀ་དེ་ཚོ་ཡར་མར། ལོ། འོ་འདི་བྱེད། མིག་ཁྱེད་རང་མེན་འདི་མིག་ཆ་འདི་གོ་རོ། མིག་མེད་ན་ཁྱེད་རང་ག་བ་གཅིག་ལ་འགྲོ་ཡོད་མ་རོ། རོ། འོ་འདི་ཧ་གོ་ས། མིག་གལ་ཆེན་པོ་དཔེ་ཆ་འདི་གོ། ཨོ། ཁྱོད་འདི་མི་འདུག་ང་མེན་ད་ལྟ་འོ་འདི་ལ་ཡ་དེ་མིག་ཐོག་ལ་མིན། ནང་ལོགས་བར་དུ་དེ་བྱས་ན་ཡང་དབུགས་རོ་ས་ནས་ཡང་དེ་ང་སུ་ཆུ་རོ་བཏུང་ནས་ཡང་། འདི་འགྲོ་འདུག་མིག་དེ་མ་མཐོང་ར་ནི་མི། ནམ་རྒྱུན་ངོ་ཤེས་པ་དེ་ཚོ་ནས་ད་འདུག་འགྲོ་དུས་ཙམ་པ་ནམ་རྒྱུན་སྐད་ཆ་ཞིག་གི་ས་ལ་ད་རིང་ག་རེ་ཁོ་ཨེ་འདྲས་འགྲོ་སོང་ཁ་ཤས་ད་སྙིང་རྗེ་མི་མང་པོ་ཡོད་ད། ངོ་ཤེས་པ་ཡོད་རེད་བ། ད་སྦག་སྦག་དང་བུར་བཏང་འགྲོ་དུས་ཁོ་ཚོ་མོ་མེན་གལ་འགྲོ་གི་ཡོད་རེད་ང་ཧ་གོ་མེད་རེད། དེ་ནམ་རྒྱུན་ཡིན་ན་མིག་མཐོང་དེ་ད་ངོ་ཤེས་པ་ཡིན་ན་good morning འདྲ་པོ་ད་འདྲ་མ་འདྲ་ལབ་ཡོད་དོ། ཁོ་ཡང་མེད། ཨ་ནི་ཁོ་ཚོའི་བསམ་པ་ལ་སྙིང་རྗེ་ཁོ་སྤོ་སྤོ་སྐྱེས་ས་བསམ་གྱི་མེད་རུང་ང་རང་སེམས་པར་ད་ཡང་། ཨོ། དེང་སང་གང་གོ་འགྱུར་བ་ཐེབས་འདུག་བསམ་ཡས་ཀྱི་ཡོད་ར། རེད་རེད་རེད། ཨོ་དེ་འདྲ་བསམ་གྱི་མེད་རུང་ང་རང་སེམས་པ་ན། ཁྱེད་རང་རོགས་པ་ཆ་ལ་ང་སྐད་ཆ་བྱུང་ཁ་སང་ཡ། ཨ་ནི་ཁྱེད་རང་ཁ་སང་རོགས་པ་ཡོད་བ་ལམ་བུ་ཡོད་བ་ཇེ་བི་ལེཇ་གི་ལམ་བུ། ཁོ་གིས་ང་ལ་ལབ། ཁོ་མིག་མཐོང་གི་མེད་རེད་ས། ཁྱོད་ཚོ་དཔེ་མི་སྲིད་རོགས་པ་ཡག་པོ་བྱེད་ཀྱི་འདུག་ས། ཨ་ནི་ཁྱེད་རང་གཉིས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཡོད་ལབ་ང་ལ་ཁ་སང་འདུག་ལབ་སོང་རོ་ཡ། ཁོ་རང་ལབ་སོང་ད། ད་ཁོ་ངའི་ཕྱག་མ་ཞིག་ཆགས་པ་འདྲ་བྱས་ན་ཁོ་ཕྱག་མ་ཆགས་དུས་ག་ནི་ཕ་གི་སློབ་གྲྭ་གི་ད་འདི་ག་རེ་ཐབ་ཚང་ནང་ལ་ཕྱག་མ་ཆགས་དུས་ག་ནི་ཕྱེད་ཀ་ཆགས་ཕྱེད་ཀ་གཡུག་བཞག་གི་རེད་ས། ཡ་ཡ་ཨ་ནི་ད་དེ་འདྲ་རེད་ཞིག་དེ། ཁ་སང་ལམ་བུ་གིས་ང་ལ་ལབ་སོང་རོ། ད་ཁྱོད་ཚོ་ཐབ་ཚང་ནང་ལ་འདུག་སློབ་གྲྭ་གི་ཁ་ལག་བཟོ་གི་ཡོད་རེད་བ། སློབ་གྲྭ་བུ་ཁ་ལག་བཟོ་དུས་ནི་གད་འདི་ཚོ་ཆགས་དུས་ག་ནས་སྙིང་རྗེ་ཁོ་མིག་མཐོང་གི་མེད་ས་རེད་ཟེར་བ། ཨ་ནི་ཕྱེད་ཀ་ཆགས་ཕྱེད་ཀ་གཡུག་བཞག་གི་རེད་ས། མིག་དངོས་གནས་ཁོར་མཐོང་གི་མེད་རེད་ས། ཁོ་མིག་དཔེ་སྐྱོ་བོ་ཡོད་རེད་ས། ལོ། འོ་འདི་ལ། ལམ་བུ་གི། ཁྱེད་རང་གཉིས་ཀྱིས་རོགས་པ་བྱས་ནས་དཔེ་མི་སྲིད་ཡག་པོ་རེད་འདི་ལ་ས་ད་ང་ལ། ལོ། ཁོ་གིས་ཁྱེད་རང་ལ་རྒྱབ་སྐྱོར་ཕུལ་འདུག་ལོ། ཨ་ནི་ཁྱེད་རང་སྔོན་མ་དམག་མི་རེད། དམག་མི་ལོ་ག་ཚོད་དེ། དམག་མི་ལོ་ག་ཚོད་དེ། རེད་རེད། ཨོ། དམག་མི་ལོ་ག་ཚོད་དེ། ང་ཡ། ཨོ། མ་རེད་ང་ཡིན་ན་མེ་རིག་ལ་རེད་ལོ་གཅིག་མ་ལོ་གཅིག་མ་ཤི་བསྡད་ཡ་མ་རེད། ཤེས་བསྡད་ད་ལོ་12ཚར་བསྡད། ལོ་12། དེ་སྦ་གོར་ཆགས་རོ། ལོ་12། ཨོ། སྦ་གོར་སྦ་གོར་བསྡད་པས། AWOL། སྦ་གོར་མ་རེད། མེ་ཌི་ཀལ་ཐུ་རུ་སླེབས་ཀྱི་མ་རེད། མ་རེད། མེ་ཌི་ཀལ་ཐུ་རུ་ལ་ལོ་གཅིག་མ་ཤི་ཡ་མ་རེད། ང་ཐེངས་མ་གཉིས་འཛུལ་ཡིན་པ། ཨ་ལས་ཐེངས་མ་གཉིས་འཛུལ་ཡིན་པས། ཨོ་ཐེངས་མ་དང་པོ་དེ་གི་མེ་ཌི་ཀལ་འོ་དེ་རེད། ཐེངས་མ་གཉིས་པ་དེ་ལ་སྦ་གོར་ཆགས་རེད། ཨ་ལས་ཐེངས་མ་དང་པོ་དེ་གི་མེ་ཌི་ཀལ་ག་ཅིག་དེ་རག་གོ་ར། ཨོ་ཨོ། རེད། རེད་ཨོ། ཁོ་ད་ཨ་མ་རེད་ཡིན་ཏེ། ཁོ་དེ་ལྟར་ང་ཚོ་ཡར་འགྲོ་དུས་ཙམ་པ་82རེད། ཁོ་ལོ་གཉིས་རེད། ཁོ་ལོ་གཉིས་རེད། འོ་དེ་མེ་ཌི་ཀལ་ཐུ་རུ་སླེབས་རོ། འོ་དེ་པེ་ཤ་རག་གོ་རོ། ཨ་ལེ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 ། ཨ་ཧོ། ཐེངས་མ་དང་པོ་དང་པོ་ཁྱོད་འཛུལ་དུས་ག་ནི། དང་པོ་འཛུལ་རོ་ལོ་ག་ཚོད་དེ། དང་པོ་འཛུལ་ནི་ལོ་ག་ཚོད་དེ། ལོ་གཅིག་དང་པོ་ཐེངས་མ་དང་པོ་དང་པོ་འཛུལ་དུས་ག་ནི། 1980གི་82གི་སྤྱི་ཟླ་4པའི་ཏ་རིག་8ལ་ཡར་སླེབས་ཡོད་རེད། 83གི་སྤྱི་ཟླ་12གི་ཏ་རིག་31ལ་མར་སླེབས་ཡོད་རེད། མེ་ཌི་ཀལ་རེད། མེ་ཌི་ཀལ། མེ་ཌི་ཀལ། མེ་ཌི་ཀལ་སླེབས་རེད། ཨོ། ཨ་ལེ། ད་མར་སླེབས་ནས་དེ་ཡང་ལོ་གཅིག་བསྡད་རོགས། ཡང་ཁོ་རི་ཕི་རེ་ཤི་ཆགས་རོགས། ཡང་ཡང་བསྐྱར་དམག་མི་ལ་འཛུལ་རེད། ཨ་ལེ། ཡང་བསྐྱར་དམག་མི་ལ་འཛུལ་དུས་ཙམ་པ་ལ་ཨ་ནི་ལོ་10རེད་11རེད། ད་12དུ་བསྡད་ཡོད་རེད། ལོ་12བསྡད་པས། ཨ་ལེ། ཨོ། ཁོ་བསྡད་དུས་ཙམ་པ་ལ་ཨ་ནི་སྦ་གོར་ཆགས་ད་མ། ཨོ། སྦ་གོར་ཨོ་ད་ཡ་ག་འཁྲུག་པ་ར་ཤོར་ཕར་ཚུར་བྱས་ཨ་ནི་སྦ་གོར་ཆགས་ད། ཨ་ལེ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 ། ཨ་ལེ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 ། ད་ངས་གོ་སོང་། དང་པོ་འགྲོ་དུས་ག་ནི། མེ་ཌི་ཀལ་ཆགས་ད། མེ་ཌི་ཀལ་ཆགས་ནས་མར་སླེབས་རོ། ཨོ། གཉིས་པ་འགྲོ་དུས་ག་ནི་ སར་བི་སི་བྱེད་རྒྱུ་གོ་གོ་གོར་ཤར། ཨ་ལེ་སར་བི་སི་བྱེད་གོར་ཤར་ར། ཨ་ལེ་ལེ་ལེ། ད་ད་ལྟ་འདི་པེ་ཤ་རག་ཡ་འདི་ཟླ་བ་གཅིག་ལ་སྟོང་ཕྲག་གསུམ་གསུམ་རག་གི་འདུག་ལོ་གཅིག་ད་ཟླ་བ་ཁ་ཤས་ཅིག་ཡོད་རེད། ད་འདི་ག་ཅིག་པེ་ཤ་འདི་རག་གོ་ད། མེ་ཌི་ཀལ་ཐུ་རུ་རག་གོ། ད་ངེས་པ་ཅིག་སྟོང་ཅིག་སྟོང་གྲངས་བཟོ་བ། ད་པར་ནས་3000་བཟོས་དོ། འོ་དེ་གྲངས་དེ་རེད། མེ་ཌི་ཀལ་ཐུ་རུ་རག་གོ་ར། མེ་ཌི་ཀལ་ཐུ་རུ་རག་ཨ་ནི་ཁོ་ར་ཟླ་བ་གཅིག་ལ་སྒོར་མོ་3000་3000་རག་ཡོད་སྙིང་རྗེ། དམག་མི་ནི། འགྲིག་ཤག་འགྲིག་ཤག་འགྲིག་ཤག་ཡིན་ནའི་ད་སོ་སོ་གི་དེ་པོ་ཀེ་ཊི་མ་ནི་དོན་འགྲོ་ར། མི་གཞན་དག་ནང་བཞིན་དེ་འདྲའི་རྔན་པ་ཡོད་རག་གོ་མ་རེད་ད་ཁོ་ལ། གཞན་པ་དེ་འདྲ་ཡིན་ན་ཡང་མང་པོ་རག་གི་ད་སྟོང་ཕྲག་10་15་20་དེ་འདྲ་རག་གི་འདུག་ད་འདི་རག་ནས་འགྲིག་གོ་མ་རེད། རོ། དཔེ་ཡག་པོ་འདི་རག་ནས་དཔེ་ཡག་པོ། ད་སོ་སོ་གི་སྐད་ཆ་སེམས་ལ་བསམ་རྒྱུ་དེ་མང་པོ་བཤད་རོ། དཔེ་ཡག་པོ་རག་ནས་རྟ་མགྲིན་རྒྱལ་པོ་རོགས་པ་དཔེ་ཡག་པོ་བྱེད་རོགས་ཁྱེད་ལ། རེད། ད་ང་ལ་དེ་བྱེད་མཁན་པ་རྟ་མགྲིན་རྒྱལ་པོ་དང་ད་ཡིན་ད་ཆེད་དུ་ཁྱེད་རང་གཉིས་རེད། དེ་ནས་དེ་ཕར་ཚུར་བྱེད་མཁན་དེ་ང་ཚོ་དེ་ཆོས་ལ་རེད། རྟ་མགྲིན་རྒྱལ་པོ་ལ་ནི་ངེད་ཀྱི་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། རོགས་པ་བྱེད་པ་དེ་ལ་ཁོ་རང་ལ་སྟོང་ཕྲག་གསུམ་གསུམ་ཅིག་འདུག་སེ་རག་འདུག་ཟླ་བ་ལ། ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། དེ་ད་ཁོ་རང་གི་དེ། འདིར་ད་དེ་ཁ་སང་སྨན་ཁང་ཅེག་ཨབ་འགྲོ་དུས་མའི་སོར་འགྲོ་དུས་རོ། མ་རེད་པས། ན་རེན་རེད་དེ། ན་རེན་ལ་ཅེག་ཨབ་འགྲོ་རྒྱུར། ན་རེན་ལ་ཅེག་ཨབ་འགྲོ་རྒྱུ་གི་དེ་ཁོ་རང་གི་ཤོག་གུ་ལིསི་ཆ་ཚང་ཅིག་དེ། བདག་པོ་དཔེ་ཡག་པོ་བརྒྱབ་ནས་ཉར་བྱས་ཏེ། ད་དེ་ཚོ་འདི་ལིསི་དེ་ཏག་ཏག་ཉར་ཏེ་ལོ། ཞུ་ལ་སྟོན་ཞུ་ལ་ཌོག་ཊར་ལ་སྟོན་ཆོག་ཆོག་གོ་ར་ད། ལོ། ཞུ་ལ་དེ། དེ་སི་ཀེ་ནིང་བྱེད་རྒྱུ་དང་པུ་ར་དེ། ཆ་ཚང་ཞིག་འདུག་དེ། ཁོ་རང་སི་ཀེ་ནིང་བྱེད་རྒྱུ་དང་དེ་པུ་ར་ཆ་ཚང་འདུག་ར་དེ། ཡོད་རེད། དེ་སི་ཀེ་ནིང་བྱེད་རྒྱུ། པུ་ར་ཆ་ཚང་ཞིག་རེད། ད་ཁྱེད་རང་ཁ་སང་ངས་བྱེད་ལ་རྒྱུ་དེ་པུ་ར་ཏག་ཏག་དཔེ་ཡག་པོ་བྱེད་ཤག་དཔེ་མི་སྲིད་ང་སེམས་པ་དགའ་སོང་། འོ་ན་ཁོ་རང་དྲང་པོ་ལ་ཡིན། ལོ། སེམས་པ་ཡ་ཡི་དགའ་སོང་ང་། ཁྱེད་རང་བྱེད་ལ་རྒྱུ་དེ། འོ་ད་ཁྱེད་རང་མིག་གཤག་བཅོས་ད་བི་པི་དེ་ལོ་ཆགས་འགྲོ་དུས་ག་ད་ད་ལྟ་དེ་སྨན་ཟ་ཡ་དེ་ཚོ་སྤྲད་བཞག་ཡ་རོ། ལོ་ཆགས་བྱེད་དུས་ག་ན་ནི་ནོ་ཡང་ལ་ཀོན་ཊེག་བྱེད། བི་པི་ཅེག་བྱེད་ག་རྒྱུ་ཁྱེད་རང་། ཅེག་བྱེད་ག་ཁ་ཡ་ཀུ་བྱེད་མ་རེད། འོ་འདི་ཅེག་བྱེད་ག་རྒྱུ། ལོ་སྨན་དེ་ཚོ་ཏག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 ་ཟ། སྨན་གཉིས་སྤྲད་དོ། ད་ལྟ་ཁྱོད་ཀིཌ་ནི་ལ་རྡོ་འགྲོ་དང་སྙིང་ལ་རྨ་འགྲོ། ཀིཌ་ནི་ལ་རྨ་ཆུང་ཆུང་ཞིག་འདི་ལ་རྨ་ཆུང་ཆུང་འདུག་ལ་ཧར་ཊི་ལ་རྨ་ཆུང་ཆུང་འདུག་ལ་ཡོད་དོ། འོ་དེ་ཚོ་སྨན་དེ་ཚོ་ཏག་ཏག་ཟ། ལོ། ད་བཏུང་ཡ་ཡོད་མ་རེད་ད། ད་བཏུང་ན་ཚར་ད། ལོ། འོ་བཏུང་ན་ཨ་ནི་ཡོང་མ་རེད་ད་ཁྱེད་རང་ལོ། འོ་ཨ་ནི། འོ་འདི་འདྲ་བོ་རེད་ཧ་གོ་ས། ད་དེ་ཁོ་རང་ཤོག་གུ་ཆ་ཚང་དེ་ད་དེ་ཤོག་གུ་དེ་པུ་ར་ཏག་ཏག་ཡག་པོ་ཞིག་ཉར་དེ་ལོ། ཞུ་ལ་སྟོན་ལ་ད་སྟོན་ཆོག་ཆོག་གོ། ཧ་གོ་སེ། ཞུ་སྟོན་ལ་སྟོན་ཆོག་ཆོག་གོ། ད་ང་དེ་ད་ལྟ་སྤེན་པ་ལ་འདུག་དངུལ་ཞིག་སྤྲད་ག་ལེན་རོ། དངུལ་ཞིག་ཁྱེད་རང་ངས་འདུག་སྤྲད་ག་ལེན་ལོ། ད་ད་ལྟ་དངུལ་སྤྲད་མཁན་དེ་ངས་ཁྱེད་རང་འགྲེལ་བཤད་རྒྱག་གོ་ལོ། དངུལ་སྤྲད་མཁན་འདི་ཇི་ཝི་ལེཇ། House number 20། ཇི་ཝི་ལེཇ། ཨོ་ཇི་ཝི་ལེཇ། རྒྱུད་པ་རྒྱ་ཤོར་ད་ལོ། ཁང་ཀླད་20། ལོ། འོ་དེ་གི་ནང་མི་གི་ཨ་མ་སྒྲོལ་མ་ལགས་ཤིག་འདུག་ཨ་མ་སྒྲོལ་མ། ཁྱོད་ཚོ་ངོ་ཤེས་ཀྱི་རེད། ངོ་ཤེས་ཀྱི་ཡོད། བུ་སྒྲོན་བྱས་བསོད་ནམས་བྱས་ཁོ་ཚོ་ཕེ་མི་ལི་རེད་ཤག་ཨ་ནི་ད་ཐུགས་རྗེ་ཆོག་པ་བྱས་ཡང་། བསོད་སྣང་བསོད་སྣང་ལགས་ཤིག་འདུག་ཨོ་ཕུ་ཚེ་རིང་ནང་མི་རེད། ཕུ་ཚེ་རིང་ཧ་གོ་ཡོད་ཨ། ཕོར་མེན། ཕུ་ཚེ་རིང་ནང་མི་ཧ་གོ་ཡོད་ཨ། འོ་འདི་རེད། ཐུག་སོང་ཨ་བེང་ལ། ཨོ། ཁོ་གི་ཁོ་ཚོ་ནང་མི་གི་རུ་བ། ཁྱོད་རང་ལ་12200་ཅིག་བསྐུར་ཤག 12200་ཅིག་ཧ་གོ་སེ། ད་དེ་ཚོ་བེད་སྤྱོད་པེ་ཤ་དེ་ཚོ་བེད་སྤྱོད་ཡག་པོ་བཏང་དགོས་རེད་ད་ལོ། ད་ལྟ་ཁྱོད་རང་ན་དེ་འདུག་ཨ། ན་ད་དེ་ཚོ་སྨན་དེ་ཚོ་ཡག་པོ་ཟ་ཨ་ནི་མིག་གཤག་བཅོས་བྱས་བྱེད་དུ་རེད་ད། སྨན་དེ་ཧ་གོ་ས། ཨོ་འདི་བྱས། ཨ་ནི། བླ་མ་ཡོན་ཏན་ལགས་ཟེར་བ། འདི་ནི་རེད་ཤག་ཧྥ་རན་སི་ནས་རེད་ཤག་ལོ། བུ་མོ་ག་ཚོད་རེད། 12000་ཞིག་བསྐུར་ཤག་ཁྱེད་རང་ལ། ལོ། 12000་བྱས། ཨ་ནི་ཀརྨ། ཀརྨ་ལེགས་བཤད་ལགས། སུད་སི་ནས་རེད་ཤག་ལོ། 5000་ཅིག་བསྐུར་ཤག་ལོ། འདི་པུ་ར་སྡོམ་བྱས་རོགས་29200་ཆགས་ཡོད་ཁྱེད་རང་ལ། 29200། ཧ་གོ་ས། ད་ལྟ་ངས་འགྲེལ་བཤད་ཏག་ཏག་རྒྱག་ཡོད་དེ། ལོ། ཇི་ཝི་ལེཇ་དེ་ཁྱེད་རང་ཚོ་ངོ་ཤེས་ཀྱི་རེད་བ། ཕོར་མེན། ཁོ་ཚོ་ནང་མི་གི་དེ། ད་ནང་མི་དེ་ཨ་མ་སྒྲོལ་མ་བྱས་བུ་སྒྲོན་བྱས་བསོད་ནམས་བྱས་ཨ་ནི། ཐུགས་རྗེ་ལ་ཆོག་ཆོག་པ་ལ་ཞིག་འདུག་ར་ཨ་ནི་གསལ་སྣང་ལ་ཞིག་འདུག་ཁོ་ཚོ་ནང་མི་ཁྱེད་རང་ལ་ལོ། 12000་བྱས། ཨ་ནི་བླ་མ་ཡོན་ཏན་ལགས་ཀྱིས་ཨ་ནི་12000་ཅིག་བྱས། ཧྥ་རན་སི་ནས་རེད་བླ་མ་ཡོན་ཏན་ལགས་ལ་ལོ། ཨོ། ཨ་ནི་ཀརྨ་ལེགས་བཤད་ལགས་ལ་འདི་སྒོར་མོ་5000་ཅིག་བསྐུར། ལོ། ཧ་གོ་ས། ཨོ་ཨ་ནི་ཁྱེད་རང་བསྡོམས་ནས་རོ་29200་ཅིག་སླེབས་ཀྱི་འདུག་འདི་ངས་ད་ལྟ་ཁྱེད་རང་ལག་པར་སྤྲད་ལོ། ད་པེ་ས་ང་ཚོ་ཁུར་ནས་ཡིན། གྲངས་ཀ་བརྒྱབ་ངས་སྤྲད་ལོ། 1000། 2000། 3000། 4000། 5000། 6000། 7000། 8000། 9000། 1000་བྱས། དང་པོ་ཁྱོད་ཉར་ཨ། 1000་བྱས། 1000། 2000། 3000། 4000། 5000། 6000། 7000། 8000། 9000། 2000་བྱས། 2000་ཆགས་སོང་ཨ། 20000་ཆགས་སོང་ཨ། ད་9200་སྤྲད་ལོ། 1000། 2000། 3000། 4000། 5000། 6000། 7000། 8000། 9000་བྱས། ཨ་ནི་སྒོར་མོ་200། སྒོར་མོ་200། 29900་དང་སྒོར་མོ་200་རེད་ད་ལོ། ལོ། ད་དེ་སྦྱིན་བདག་དེ་ཚོ་ཚང་མ་གིས་ཁྱེད་རང་ད་མིག་གཤག་བཅོས་བྱེད་ཆེད་དུ་བསྐུར་ད། ལོ། ཨ་ནི་ལོ་ཅེག་ཨབ་བྱེད་དོ། ད་ད་ལྟ་ཅེག་ཨབ་དཔེ་ཡག་པོ་བྱེད་དོ། ཁོང་ཚོ་གིས་ཕ་ནས་གཟུགས་སྐུར་རྒྱུ་རེད། ལོ། ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་གི་ཡིན། སྦྱིན་བདག་ཚང་མ་ལ། མ་འོངས་པ་ཡིན་ན་བས་ད་ཁོ་རང་ལ་ཏོག་ཙམ་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་ཡིན་རོ། ཨ་ནི་མིག་གཤག་བཅོས་བྱས་ཏེ་15000་ནས་ཕྱིན་ནས་ཡར་30000་བར་དུ་འདུག་ཆགས་བསྡད་ཡོད་རེད། འདུག་ཆགས་བསྡད་དུས་ག་ད་ད་ལྟ་ཅེག་ཨབ་བྱེད་ག་ལ་འགྲོ་བསྡད་དུས་ག་ད་ང་ཚོ་ད་ང་རང་ཚོ་འཕྲོད་བསྟེན་སྨན་ཁང་ལ་འགྲོ་གི་རེད། དེ་ནང་བཞིན་འཕྲོད་བསྟེན་སྨན་ཁང་མར་མེ་སོར་ལ་བཏང་དགོས་རེད། ནཱ་ར་ཡན་སྨན་ཁང་ལ་ཡར་ECG་དང་ཁྲག་ཤེད་དང་དེ་ཚོ་BP་དང་ཆ་ཚང་ཅེག་བྱེད་དུས་འདུག་འགྲོ་སོང་ཞིག་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཙང་ད་འདོད་པའི་ཁོ་རང་ལ་ནི་རོགས་པ་བྱེད་མཁན་ཡོད་ན་མུ་མཐུད་ནས་རོགས་པ་བྱེད་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཁོ་རང་ཨ་ནི་སློབ་གྲྭ་གི་མ་བྱན་ཅིག་ཆགས་བསྡད་ཀྱི་ཡོད་རེད། ཀོ་ལེ་གྷལ་གཞིས་ཆགས་ཀྱི་སློབ་གྲྭ་གི་མ་བྱན། ལོ། ཧོང་ས། ཨ་ནི་ད་ཁྱེད་རང་སྦྱིན་བདག་ལ་ཅིག་ཞུ་ཡ་ཡོད་ཡ། སྦྱིན་བདག་དང་སྦྱིན་བདག་ཚོ་ཅིག་ཞུ་ཡ་ད། ད་དངོས་གནས་རོགས་ཚོགས་རྣམ་པ་ཚོ་ང་གཞན་པ་ནི་གས་ད་ལབ་ཤེས་ཀྱི་མེད། ད་རོགས་པ་གནང་བ་ཙམ་གྱིས་ང་ཐུགས་རྗེ་སྙིང་ཐག་པ་ནས་ཐུགས་རྗེ་ཞུ་ཡ་མ་གཏོགས་གཞན་པ་ནི་གས་ཕར་ཚུར་ལབ་ཤེས་ཀྱི་མེད། སློབ་གྲྭ་ལ་ནི་ད་ང་ཚོ་ལས་ཀ་མེད་པ་ལ་ནི་དྲག་བྱས་ནས་འགྲོ་གི་ཡོད། གླ་ཕོགས་ལ་ནི་ཞེ་དྲག་གས་ལྟ་ཡ་མེད་རེད། སྒོར་མོ་6000་ཙམ་མ་ཞིག་མེད་རེད། ད་དེ་ལས་ཨུ་ཚུགས་བརྒྱབ་འགྲོ་གི་རེད། ལས་ཀ་མེད་པ་ལ་འཁྱམས་བསྡད་པ་ལ་ནི་ཁོ་དྲག་ག་འདུག་བསམ་གྱི་ཨུ་ཚུགས་བརྒྱབ་འགྲོ་གི་ཡོད། ཨ་ནི། ད་དབང་པོ་ནང་ནས་ཕར་ཚུར་མིག་དེ་མེད་ན་སྡུག་ཤོས་རེད་མ་གཏོགས་གཞན་པ་སོ་སོ་ཕར་ཚུར་བྱས་ནས་ཡང་ང་བཟོ་གི་བཟོ་གི་ལ་འགྲོ་ཐུབ་ཡ་འདུག་མིག་དེ་མཐོང་མ་མཐོང་ན་བྱས་མི་འདུག་འོ་ད་ག་རང་ང་རེ་སྐུལ་ཞུ་ཡ་ཡིན། ཨ་ནི་རོགས་ཚོགས་ཚང་མ་རྣམས་ལ་ང་སྙིང་ཐག་པ་ནས་ང་ཐུགས་རྗེ་ཞུ་ཡ་ཡིན། གཞན་པ་གས་ཞུ་ཡ་མེད། ད་ལབ་ཡ་མེད། ཨོ་ཞུ་ལབ་ཡ་ཞིག་མེད། ཡ་ཡ། ཨ་མ་ལགས་གཅིག་གསུངས་དང་གསུངས་ཡོད། ད་ག་རེ་གསུང་དགོས་ད། ད་རོགས་པ་བྱེད་ཀྱི་ཡོད་དམ་ཐུགས་རྗེ་ཆེ་གནང་སོང་ཅིག་ཞུ་ཤེས་ན་ཡག་པོ་རེད། རྣམ་པ་ལྷན་རྒྱས་རོགས་པ་གནང་མཁན་ཚོ་ལ་ཐུགས་རྗེ་ཆེ། དཔེ་མི་སྲིད་སེམས་པ་དགའ་སོང་། ཐུགས་རྗེ་ཆེ་གནང་ཞུ། ཉུང་ཉུང་ཚ་ཚ་མེད་པ་ཅིག་ད་ཚོད་ད་ཚོད་ཚ་ཚ་ཁྲ་རོག་རོག་ངོ་རོག་རོག་རྒྱག་པའི་སྨོན་ལམ་རྒྱག་ཡོད། ཐུགས་རྗེ་ཆེ། རོགས་ཚོགས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་འདི་རྒྱབ་སྐྱོར་ཨེ་འདྲ་གནང་ཡ་འདི་སྙིང་ཐག་པ་ནས་ཁོ་རང་བཀྲ་ཤིས་བྱེད་ལ་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ད་རུང་ཡིན་ནའི་མ་འོངས་ཐོག་ལ་ཡིན་ནའི་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་རང་གསོལ་བ་སྨོན་ལམ་བཏབ་ཆོག་ག་འདྲ་ཡིན་ནའི་སྔ་དྲོ་ཉལ་རེ་སྨོན་ལམ་རྒྱག་ཡོད། སྔ་དྲོ་ལངས་དུས་སྨོན་ལམ་རྒྱབ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་རེ་ན་སྐུ་གཟུགས་ལ་ནི་ན་ཆ་མེད་པ་ད་རང་ཧ་རུ་ད་རང་དཔེ་ཆ་ཉམ་ཆུང་ལ་རྒན་གོག་ཚོ་ལ་ད་རང་སྨོན་ལམ་རྒྱག་རོགས་ཅིག་ང་དེ་འདྲས་དེ་འདྲས་སྦྱིན་བདག་ཐོན་སོང་། ཕི་ད་དེ་འདྲས་སྐྱོ་བོ་ཅིག་ཡོད། ཞབས་སྟེགས་ར་ཅིག་སྒྲོལ་མ་བར་ཆད་ར་ཅིག་སྟོན་རོགས་ཅིག་ད་རང་ཧ་རུ་རྒན་གསོ་ཁང་རུ་ཁོང་ཚོ་ཚང་མ་ལ་འབོད་སྐུལ་ཞུ་ཡོད། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། སྙིང་ཐག་པ་ནས་ད་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཐེངས་འདྲེ་ཅིག་ནི་མིན་ད་ལ་ཞུ་ཡས་མེད། ཐུགས་རྗེ་ཆེ། ད་རང་གི་ཁོ་ག་རེ་ཤི་ཡོད་ཟེར་དེ་ཅ་རེ་པོ་དེ་ག་རེ་ཤི་ཡོད་སོ་མེད། ད་མཚན་ར་གཉིད་ཁུག་མི་འདུག་ཅིག་ཡང་གུ་ཀྱོག་ཅིག་བརྒྱབ་ན་དཔེ་ཆེ། ཡང་གུ་ཀྱོག་ཅིག་བརྒྱབ་ན་དཔེ་ཆེ། དེ་འདྲས་ཅན་ཐུགས་རྗེ་ཆེ། སྦྱིན་བདག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་རང་ཡང་སེ་ཡང་སེ་སྨོན་ལམ་རྒྱག་ཆོག་ད་རང་ཧ་རུ་ཡིན་ན་ད་རང་སྒྲོལ་མ་བར་ཆད་ར་ད་རང་དཔེ་ཆ་རོ་མཉམ་མཉམ་བྱུང་ན་སྒྲོལ་མ་བར་ཆད་ར་སྦྱིན་བདག་ཚོ་དེ་མི་ཡིན་ས་ར་ད་རང་སྟོན་དགོས་ཡོད། ཐུགས་རྗེ་ཆེ་གནང་། དེ་འདྲས་ཅན་མི་ད་ར་ཞུ་ཡས་མེད། ཐུགས་རྗེ་ཆེ། འོ་ལགས་སོ། ད་ཨ་མ་ལགས་ཀྱིས་དཔེ་མི་སྲིད་ཡག་པོ་གསུངས་སོང་ར། ད་ཁྱེད་རང་དེ་དངུལ་དེ་ཚོ་འབྱོར་སོང་ཨ། ག་ཚོད་ཅིག་རག་ཡོད་ར། ད་འདི་བེད་སྤྱོད་འདི་ཡག་པོ་བྱེད་ལོ། སོ་སོ་མིག་འདི་ཁྲག་ཁྲག་བཟོས་ལོ། ཨ་ནི་ཁྱེད་རང་སྦྱིན་བདག་ཡང་རག་ཡོང་གི་རེད་ལོ། ཡང་དངུལ་རག་ཡོད་དེ་ཚོ་བེད་སྤྱོད་ལོག་པ་མ་བཏང་། ད་ཁྱོད་ཁ་སང་ཨ་རག་གཏོང་གི་མེད་ལ་ཨ་མ་ལ་དམ་བཅའ་བཞག་འདུག་ཨ། ད་ད་རིང་ང་ད་ལྟ་དེ་སླེབས་རོགས། ཁྱེད་རང་ཨ་རག་དྲི་མ་ང་དམིགས་བསལ་གྱི་ཁ་མ་སོང་། འོ་ནས་དྲང་པོ་ལ་ཡིན་རོ། རྫུན་མ་བཤད་མེད་ལོ། ཨ་རག་མ་གཏོང་ལོ། ཨ་རག་མ་གཏོང་ན་ད་ལྟ་ཁྱེད་རང་ལོ་10 15 20་དེ་གི་འདི་ཡོད་རེད། ལོ་ཨ་ར་གཏོང་སོང་ན་གི་ར་ཧ་ལོ། འདྲེ་མ་ཆིག་ལོ། ཡ་ཡ། མ་གཏོང་ང་ལམ་སང་དྲི་མ་ཁ་གི། རེད་འོང་། ལམ་སང་ཁ་གི་རེད་ཤག་རེད་རེད། ད་རིང་ང་དམིགས་བསལ་གྱི་འདུག་དྲི་མ་ཁ་མ་སོང་། ད་ཡིན་འདུག་ཁོ་རང་སྐད་ཆ་བཤད་སྟངས་ལ་ཆ་ཚང་ཞིག་ཡིན་ཧ་གོ་རོ། ད་ཐུག་ཐུག་བ་འདི་གི་རོ། ང་ཚོ་ཆ་ལ་རོ། འོ་དེ་དཔེ་ཆ་དེ་བེད་སྤྱོད་ཡག་པོ་བཏང་། མིག་དེ་ཡིན་གཅིག་མིན་གཅིག་བཟོས། ལོ། ཨ་ནི་སྦྱིན་བདག་ཚང་མ་ལ་ངེད་ཀྱི་ང་རང་གི་ཐོག་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལ་ནི་ཞུ་གི་ཡོད་རོ། ལགས་སོ། ཨ་ནི་ད་ད་ལྟ་ངེད་ཀྱི་ཨ་ནི་པད་མ་མཚོ་མོ་ལ་གཅིག་སྐད་ཆ་གཅིག་བཤད་ཡིན་ད་ལྟ་ང་། ཡ་ཡ། ད་དེ་བརྙན་ཐུང་མུ་མཐུད་ནས་ད་ལྟ་འདུག་འགྲོ་དེ་རོ། དེ་པད་མ་མཚོ་མོ་གི་དེ་ཁ་སང་ངས་པད་མ་མཚོ་མོ་ལ་ངས་དེ་དེ་ཁ་སང་དེ་དུག་ལོག་དཔེ་མི་སྲིད་མང་པོ་འདུག་རོ། ལབ་རྩིས་མེད་པ་བཞིན་ད་འོ་དུས་སྐབས་ལ་མོ་རང་ད་ཞལ་འདོན་ལ་འགྲོ་བྱས་ས་ག་ཟླ་བ་གི་ཊའི་མིང་འདྲ་བོ་ཅིག་མཁྱེན་བྱས། ཨ་ནི་འདི་ཆ་དེ་འདུག་དུག་ལོག་དུ་ལབ་རྩིས་ཡ་ར་མ་སོང་ས། ད་ད་ལྟ་འདྲ་བོ་ཅིག་ན་དེ་དཔེ་མི་སྲིད་སེ་ཊིང་དཔེ་མི་སྲིད་ཡག་པོ་བྱས་ནས་བཞག་ཤག་ཁ་སང་ང་ནེག་སི་སླེབས་པ་འདྲ་ཅིག་ན་ཁྱེད་རང་སེ་ཊིང་ཡག་པོ་བྱས་ནས་བཞག་རོགས་བྱེད་ལབ་ནས་མོ་རང་ལ་ཞུས་ཡིན་རོ། ད་ད་ལྟ་མོ་རང་གི་སེ་ཊིང་དེ་ཚོ་དཔེ་མི་སྲིད་ཡག་པོ་བྱས་ཤག་ཨ་ནི་ད་དེ་པད་མ་མཚོ་མོ་མོ་རང་ལ་ང་དེ་ཚིག་གཅིག་གཉིས་ཞུ་ཡས་དེ་དེ་ད། ཨ་ནི་དེ་པད་མ་མཚོ་མོ་ལ་ང་ཚིག་གཅིག་གཉིས་ཞུ་ཡས། མོ་རང་ལ་ཁ་སང་ངེད་ཀྱི་ཁ་ལ་བར་མོ་རང་སོ་ཅིག་བཟོས་ཡིན་ལབ་ནས་རྒྱབ་སྐྱོར་གནང་དེ་ལགས་སོ། མོ་རང་གི་ངེད་ཀྱི་བི་ཝར་ཚང་མ་ལ་ང་རང་གི་རོ་དམིགས་བསལ་གྱི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། མོ་རང་དེ། སོ་དེ་སོ་དེ་ཏིས་ནའི་ཏུ་ཡ། ཨ་ནི་ཁྱ་ལ་དེ་པུ་ར་སོ་དེ་ཏུ་ལ། ཨ་ནི་ཀོ་དེ་ང་དེ་རོགས་པ་ཞིག་གནང་རོགས་ཞུ། ཨ་ནི་ང་རང་གི་སོ་དེ་བཟོས་ཙང་ང་རང་གི་ཏིས་མི་ལ་འགྲོ་འགྲོ་ང་རང་གི་ཧོང་ས་ངེ་རོ་ཞིག་ཏུ་ཡ། ཨ་ཏོ་ཁ་དེ་ཏོ་ཀེ་ལོ་ཁ་ཏོ་ཞུ་ཏོ་ཨེ་ནི་རོ་ཀེ་ཏོ་ཞིག་ང་རང་གི་ཧོང་ས་ངེ་རོ་ཞིག་ཏུ་ཡ། ང་རང་རོགས་པ་དང་གྲོགས་མོ་དེ་ཚོ་ཀོ་ཞིག་ཨ་ནི་ང་ལ་རོགས་པ་ཞིག་བྱེད་རོགས་གནང་དང་ནས་ལ་འོ་སོང་དེ། ད་མོ་རང་གིས་ད་སོ་དེ་གཅིག་རོགས་པ་བྱེད་རོགས་བྱེད་ལབ་ཞུ་འདུག་ར། དེ་ནང་བཞིན་ཁ་སང་ངེད་ཀྱི་མོ་གི་ད་གདན་དང་ཉལ་ཁྲི་དེ་ཚོ་ངེད་ཀྱིས་ཁ་སང་པར་རྒྱབ་བཏོན་ཡོད་ར། དེ་ལ་ནི་རྒྱབ་སྐྱོར་ཅིག་མུ་མཐུད་གནང་རོགས་གནང་ཟེར་ལབ་ཞུ་ཡ་ཡིན། དཔེ་མི་སྲིད་སྐྱོ་བོ་འདུག་ར། གདན་དེ་ཚོ་བྱས་ཨ་ནི་ཉལ་ཁྲི་དེ་ཚོ་དཔེ་མི་སྲིད་སྐྱོ་བོ་འདུག་ཁ་སང་ང་དང་པོ་ཁ་སང་དེ་སླེབས་དུས་ག་ང་རང་གི་སྐད་ཆ་བྱུང་། ད་དེ་ཚོ་ཅ་ལག་དེ་ཚོ་ཡག་པོ་བཞག་སེ་ཊིང་ཡག་པོ་བྱུང་། ད་ད་ལྟ་དམིགས་བསལ་གྱི་དཔེ་མི་སྲིད་ཡག་པོ་བཟོས་བཞག་ཤག་མོ་རང་གིས། ཊེ་བལ་ལ་འདུག་བྱས། འདི་ཆ་ཚང་ཅིག་གཙང་མ་བཟོས་བྱས་དཔེ་མི་སྲིད་ཡག་པོ་བཟོས་ཤག་ངས་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལབ་ཞུ་ཡ་ཡིན་ལོ། ང་རང་ཡིན་ཚེ་ཚོད་ཀྱི་གཙང་མ་བཟོས་པ་འདི་ལ། ཚེ་ཚོད་ལ་ང་རང་ཉིད་ག་ཚོད་འདི་བྱེད་པ་འདི་ང་རང་ཉིད་བྱེད་ཐུབ་ཅིག་རོགས་པ་བྱེད་ལོ། ཨ་ཚོད་ཚོད་ལ་ཨོ་སེ། ཨོ་ད་པད་མ་མཚོ་མོ་ལ་ནི་འདི་ངེད་ཀྱི་རྒྱབ་སྐྱོར་གནང་མཁན་ཡོད་ན་མུ་མཐུད་གནང་རོགས་གནང་། མོ་རང་དཀའ་ངལ་ཞུ་དཀའ་ངལ་འདུག་བརྙན་ཐུང་ནང་ལ་འདུག་ལབ་ཟེར་རོ། ཨ་ནི་མོ་རང་འདྲ་བོ་བྱས་ན་ང་ད་ད་རིང་མོ་ད་ངས་སྤུ་གུ་ལེན་ག་སློབ་གྲྭ་དང་པོ་ཁ་ནུབ་འགོ་བཙུགས་རོ། སྤུ་གུ་ལེན་ག་འདི་ག་རེ་སླེབས་སོང་མོ། མོ་ང་ལ་ལག་པ་གཡུགས་སོང་ཡིན་ན་ཤི་ནི། སྦག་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 ལེན་པ། སྦག་སྦག་ལེན་པ། ང་ནི་སྔོན་མ་དགའ་བོ་རྙིང་པ་རེད་སུ་རེད་བྱས་ན་བསམ་ཞོར་མོ། པད་མ་མཚོ་མོ་རེད་ཤག་ལགས་ལ་ལྟ་དུས་ག་ནས། སེམས་པ་དགའ་ཡི་དགའ་ཡི་འདྲ་བོ་བྱས་སོང་ནས་སོང་། ཡ་ཡ་པད་མ་མཚོ་མོ་རྩེད་མོ་ལ་ཡིན་ལོ། ཡ་ཟེར་ཡ་པ་རུ་པ་རུ་འཇོག་ལག་ན་ཡག་པོ་འདུག་འདི་ལྟད་མོ་ལྟ་མཁན་དེ་ཚོ་ལ་དུས་སྐྱིད་པོ་རེ་ཡོད་རོ། ཡང་བའི་དམིགས་བསལ་རྒྱག་གི་ད། ལོ། ཡག་པོ་མེད་རོ། ཡ་ཡ་ཁོ་ཡག་པོ་ཡོད་རེད། དམིགས་བསལ་རྒྱག་མ་རེད། ཡ་ཡ་ཟ་ཟུམ་ཅིག་གོ་ནི། ཡ་ཡ་རྩེད་མོ་ལ་ཡ་ད་འཇོག་ལ་ཡིན་རོ། དེ་ག་སྙིང་རྗེ། པད་མ་མཚོ་མོ་ལ་དུས་འཇོག་དུས་དུས་བླངས་ན་སྐྱིད་པོ་འགྲོ་དོ། ཡ་ཡ་དེ། ཅུ་ན་བཏང་ཡིན་པས་ནང་ལ་པེ་ཤ་ར་རྒྱུ་དེ་འོང་དུ་དུ། འོང་དུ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 ་ཅུ་ན་བཏང་ཞིག་ནང་པུ་ར། ཁོ་གི་ཇོ་ལ་རོ་ཞིག་ཉོས་པ་བུ་ཆུང་ལ། ཨ་ནི་སྣབས་ལ་ཅིག་ཅིག་ཞིག་ཉོས། དེ་པུ་ར་བཏང་ཡིན། ད་ལྟ་ད་བཀའ་དྲིན་ཆེ། ཨ་ནི་ཨ་ཅག་དང་ཨ་ཅེ་མེ་དང་ཆོས་ཆོས་ཀྱིས་ང་རོགས་པ་བྱེད་རོགས་པད་མ་ཚེ་ཁང་ལ་གང་མང་མང་ཅིག་རོགས་པ་ཨ་ཅག་གི་སེམས་པ་དང་བསམ་ནས་ང་རོགས་པ་བྱེད་རོགས་ཡ་ནི་དེ་ང་རང་པད་མ་ཚེ་དགའ་བོ་བྱུང་སོང་། ཨ་ནི་དེ་ག་ལ་ང་རང་བས་དེ་ཚེ་པོ་རོ་བྱུང་ལ་ནི་ཁྱེད་ཚོ་གི་པེ་ཤ་གནང་ཆོག་ཨ་ཅག་ཁྱེད་ཚོ་ཆོས་ཆོས་དང་ཨ་ཅག་ཁྱེད་ཚོ་གི་རོགས་པ་བྱེད་དུས་ང་རང་གི་གང་ཐབས་ས་ཞིག་བྱེད་ཀྱི་ཡོད་ར་ཡ། ཨ་ནི་ང་རང་གི་ཅ་ལག་ག་རེ་ག་རེ་མི་འདུག་ག་རེ་ག་རེ་དེ་མི་འདུག་འོ་ཚང་མ་ང་རང་གི་བྱེད་ཀྱི་ཡོད་ར་ཡ། འོ་ནི་ང་རང་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་ཚེ་ཚེ་ནང་བཀའ་དྲིན་ཆེ། ལགས་སོ། ཨ་ནི་ད་དམིགས་བསལ་གྱི་ཞུ་ཡས་ག་དགོས་ཀྱི་མི་འདུག་རོ། ཨ་ནི་ངེད་ཀྱི་བི་ཝར་ཚང་མ་ལ་ང་རང་རང་གིས་ཨ་ནི་འབོད་སྐུལ་ཡིན། ཨ་ནི་རོགས་པ་བྱེད་ཀྱི་ཡོད་ན་སྙིང་རྗེ་པད་མ་ཚང་མ་རོགས་པ་བྱེད་རོགས་བྱེད་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ལགས་སོ།